ངོ་ཡུ་ཊུབ་གཟིགས་མཁན་མོན་པ་སྤུན་ཟླ་ཡོངས་རྫོགས་ཤ། འཚམས་འདྲི་བཀྲ་ཤིས་བདེ་ལེགས་ངས་ཞུ་འདུག་གཅིག་ངའི་བྱམས་པ་བློ་བཟང་ཡིན། ད་དེ་བཞིན་ང་དང་བྱམས་བརྩེ་ལོ་གོ་གཅིག་ཉིན་བདུན་པ་ནིང་གཅིག་རྒྱལ་བ་རིན་པོ་ཆེ་གོ་བཀའ་སློབ། Daily Advice from Heart། ཨོ་གཅིག་ད་བསླབ་བྱ་ཚན་པ་སེག་ཤན་བདུན་པ་ཅིག་ཨི་ཅེ་ཕེབས་སུ་ནི། ད་དབུ་གནས་ཚོ་རྒྱལ་བ་རིན་པོ་ཆེ་གཟིགས་གསུངས་ནས་ཉན་ན། Let's use our human intelligence wisely. Otherwise, how are we superior to animals? ཡ། བཀའ་སློབ་ཕེབས་ནི། ད་དབུ་མུན་གྱིད་ཀ་ཞུ་སོ་ཡིན་ན། Let us our human intelligence wisely ཉག་པོ་ལེ། I mean, let's use ཉོ་རེ། ད་ང་དང་མིག་རྣམ་དཔྱོད་ཡིན་པ་རེད་ད། མིག་རྣམ་དཔྱོད་ཚུ་ཅིག་བེད་སྤྱོད་རྣམ་དག་དེ་ག་མཐོང་ཆོག་ཉེ་ད་ཤང་དེ་ཡ་ཡང་ད་ཝའི་སི་ལི་ཉག་པོ་ལེ། རིག་པ་ཅན་མི་ཤང་ཐོག་ཡ་ཡ་ཅིག་ལས་ཀ་རྣམ་དག་དེ་ག་ཡ་ཡུག་ང་དང་འུ་ཚུ་བེད་སྤྱོད་ཡག་བཅུག་ཉེ་ཡིད་མ་ཡ་ན། Otherwise ཡིན་པས་ད་འུ་ཡ་མ་ཡ་འོ་ཡིན་ན། ཅིག how are we superior to animals? ཅིག་ང་དང་སེམས་ཅན་དུད་འགྲོ་ལས་ཅིག་ང་དང་འུ་ཚུ་མི་ཉོ་ཅིག་དྲག་ཤོས་ཡིན་ནོ་ནི་ཨི་ཅིག་ག་ཡ་ཡག་ཏེག་ལོ་ཉེ་ཨི་གསུང་ནི་མེད། ད་ཨི་ཅིག་ཡིན་མེད་ད་ང་དང་བསམ་བློ་ཐོང་བ་ས། ལས་ཀ་རྣམ་དག་དེ་ཡག་མི་སྐྱེ་བ་ལོང་ཡང་ང་དང་ལས་ཀ་རྣམ་དག་དེ་ཡག་མ་དེ་འོ་ཡིན་ན། ཅིག་ལས་ཀ་སྡུག་ཅག་ཅིག་ད་སེམས་ཅན་དུད་འགྲོ་ན་གང་བས་ཡག་དུ་མེད་ཨི་ཅག་པོ་ལེ་ད་སེམས་ཅན་དུད་འགྲོ་ནིང་མི་ཉོ་ཅིག་ད་མི་ཉོ་ཅིག་སྲིད་དེ་དྲག་ཤོས་ཡིན་ནོ་ངོ་ཏོ་དེ་ང་དང་ད་ཆོས་ནས་ག་ཤད་པོ་ལེ་ད་ཇོ་མི་ལུས་རིན་པོ་ཆེ་ཉག་པོ་ལེ་ད། པའི་རིན་པོ་ཆེ་ངོ་ཏོ་ཡིན་ཉེ་དུ་མེད། ད་ཨི་སྐྱེ་བོ་དེ་ལོང་ཡ་ཅིག་མི་གཞན་པ་ཞིག་ཕན་ཐོགས་མ་དེ་ཡོད་ཡ་ཅིག་གནོད་པ་རང་གནོད་པ་སྐྱེལ་སུ་ག་དེ་ཡག་པོ་ཡིན་ན་སེམས་ཅན་དུད་འགྲོ་ནི་ཐི་རང་ཡིན་པོར་ཉེ་ཅིག་སེམས་ཅན་དུད་འགྲོ་ལས་ཁྱད་པར་དུ་འཕགས་པ་སེམས་ཅན་དུད་འགྲོ་ལས་དྲག་ཤོས་ཡིན་ཉེ་ག་ཡ་ཤ་ཏིག་ལོ་ཉེ་འོ་ཨི་ཅིག་བཀའ་སློབ། ད་དེ་ཞིག་བཀའ་སློབ་ཅིག་པས་ཅིག་ཚིག་ཉུང་ཉུང་ཅིག་དོན་དག་ཐེམ་ཅིག་གོ་བདེ་བོ་འུ་ཡ་ནི་མེད་རེད་ཨི་ཅག་པོ་ལས། ཨི་ཅི་ཡིན་ཅི་མིན་ཅི་སེམས་མ་ཉེ་ཤེར་ཏེ་ཉེ་ཞུ་ཡུག་ནི་ཨི་ཅི་ད། ད་ང་དང་དེ་དྲི་བ་དེ་འུ་ཡ་འོ་ཡ་མེད་ད། ང་དང་མིག་རྣམ་དཔྱོད་ཚོ་ཅིག་ད། ལས་ཀ་རྣམ་དག་དེ་ག་ཐོབ་ཡག་གོ་སོ་ཉག་པ་རྣམ་དག་ག་ཡ་རྣམ་དག་གཟི་གཟི་རྣམ་དག་ཉེ་དུ་ལོ་ཉེ། འུ་ཡ་བསམ་སེམས་ཨི་ཅག་པོ་ལས་ང་དང་ད་ད། ད་རྒྱལ་བ་རིན་པོ་ཆེ་བཀའ་སློབ་རང་ག་ང་དང་ངའི་སློབ་སྦྱོང་ཡག་པོ་ཡིན་ན་ཅིག་ང་དང་མི་ཚེ་ཚོ་གོ་དོན་དེ་ག་སྐྱེ་དགོས་སོ་ཅིག་དང་ཤུམ་ང་དང་ད་ད་ལྟ་བདེན་པ་བྱས་རྒྱལ་བ་རིན་པོ་ཆེ་གོ་བཀའ་སློབ་གུ་རོ་ང་དང་ངའི་ད་སློབ་སྦྱོང་ཡག་པོ་ནོ་མེད་ཨིད་ནས་ད་མདོར་བསྡུས་ཡ་ཞུ་སོ་ཡིན་ན་ཅིག་བཀའ་སློབ་སྣ་ཐག་ནང་ཅིག་ག་ཡ་གཟིགས་གསུངས་ནས་ཉན་ན་ཅིག་ང་དང་མིག་མི་དེ་སྐྱེ་བ་ལོང་ཚར་རོ་བས་འཛམ་བུ་གླིང་དབུ་ནས་སུ་མིག་སྐྱེ་བ་དེ་ག་ལོང་བ་ནོ་བས་ད། ཟིན་ཡང་འོ་སོ་ལ་ད་གཞན་མ་ཞིག་གནོད་པ་མེད་ཀྱི་སུ་ཡ་ཡ་ཅིག་ང་དང་མི་ཚེ་ཚུ་ཅིག་མི་ཚེ་རྣམ་དག་དེ་ག་འུ་རེ། རྣམ་དག་དེ་ག་ད་མི་ན་ཞིག་ཕན་ཐོགས་ཕན་ཐོགས་ཏོ་རྒྱུག་ནོག་མི་ཚེ་དེ་ག་ཅིག་ང་དང་སྐྱེ་བ་ཟིན་ངེ་མི་ཚེ་སྐྱེ་གོ་སུམ་པོ་རུ་ཉེ་ཡ། འོ་དེ་གསུང་མེད་ཟིན་ངེ་ད་ང་དང་འཛམ་གླིང་ནས་ཚོ་སུ་ག་ནང་གམ་ཅིག་ད་ཅིག་ཡུན་རིང་སུ་ཡུན་མོ་ནམ་བུ་རེབ་ཐི་ད་ང་དང་ངོས་ཡན་འདྲ་སོང་ངོ་དོ་དེ་ཨི་སུ་རིམ་ཅེ་ཅིག་ཕན་ཐོགས་ཀྱི་ལས་ཀ་དེ་ཡ་ན་དེའུ་ནམ་བུ་རུ་ཉེ་ཨི་བཀའ་སློབ་སྣ་ཐག་ཅིག་ཨི་ཕེབས་པ་མེད། ཅིག་བཀའ་སློབ་གཉིས་པ་ཅིག་ད་མདོར་བསྡུས་ཡ་ཞུ་སོ་ཡིན་ན། ཅིག་ཡིད་ནི་མེད་ད། ང་དང་ཤ་མི་དེ་ཡིན་ནོ་བས་སེ་ང་དང་ཤ་ནུས་པ་དམིགས་བསལ་དེ་ནོམ་བོར་ཉེ། ད་ནུས་པ་དམིགས་བསལ་ནོ་ཉག་པོ་ལ་གཞན་མ་ཞིག་ཕན་ཐོགས་ཡོད་ཡིན་ན་ཡིན་བོར་ཨི་ནུས་པ་ཞིག་ནོམ་བོར་ཨི་ཅག་པོ་ལ་ཨི་ནུས་པ་ཅི་ཡིན་ཅི་མིན་ཅི། ཨི་ནོ་ང་དང་ངི་ཀན་གོ་སོམ་བོར་ཉེ། ཨི་ད་སེམས་ཤུགས་ཆག་དང་མོ་ནོམ་བོར་ཉོག་ཙི་ལ་མེད་སེམས་ཤུགས་ཆག་དང་མོ་ངའི་ཡག་ཏེ་ཡུམ་ཉོག་ཨི་བསམ་བློ་ཅི་ཡིན་ཅི་མིན་ཅི་གོ་སོམ་བོར་ཉེ། ཨི་ཅིག་གསུམ་པ་ཅེས་ཟིན་ནི་ཡིན་ན། དགོངས་དག་དགོངས་དག་གཉིས་པ་ཅིག་མིན་ནི་གཉིས་པ་ཅིག་ཟིན་ནི་ཡིན་ན་ད་ལྟ་ངས་ཞུ་སོ་ཅིག་གསུམ་པ་ཞིག་ནི་མེད་རེད། གཉིས་པ་ནས་ཅིག་ཟིན་ནི་ཡིན་ན། ང་དང་མིག་རྣམ་དཔྱོད་ཅིག་ཅིག་རྣམ་དཔྱོད་ཡང་དག་པ་དེ་ག་ཐོར་བེད་སྤྱོད་མོ་ཐོང་བ་ཡ་ཡ་ཅིག་བེད་སྤྱོད་ལོག་པ་དེ་ག་ཐོང་བ་ཡིན་ན་ད་ང་དང་འཛམ་གླིང་ནས་ང་དང་གྱོང་ཐེམ་དེ་ཡིན་ཤོག་ཉོ་ཨི་ཅིག་བཀའ་སློབ་གཉིས་པ་ཅིག་ཡ་དུག་ཅིག་ངས་ནང་ཞུ་སོ་ཅིག་བཀའ་སློབ་གསུམ་པ་ཅིག་ནི་མེད་རེད། ཨི་ཅིག་བཞི་པ་ནས་ཅིག་ཟིན་ནི་ཡིན་ན། ང་དང་མི་ཞིག་ཕན་མོ་ཏོ་ཡ་ཡ། གཞན་མ་ཞིག་ཕན་མོ་ཏོ་ཡ་རང་ཐི་མ་དེ་སྐྱིད་རེད་ཉོ་ཅི་ད། ཨིམ་པོ་སི་བལ་ད། ད་ཨིད་རར་སི་བ་མ་ནུ་ད་ཨིད་རྒྱུན་ནས་རེད་པོ་ཁམས་རང་མ་ནུ་བོ་རེད་ཉེ། ད་ཨི་ཅག་པོ་ལས་ཅིག་མི་གཞན་མ་ཞིག་ཡིན་ཅི་མིན་ཅི་ཕན་ཐོགས་གོ་སོམ་རང་སྐྱིད་གོ་སོ་ནས་ན་མི་གཞན་མ་ཞིག་ཕན་ཐོགས་གོ་སོ་ཉེ། ད་ངས་མི་གཞན་མ་ཞིག་རྒྱུན་ནས་ཕན་མོ་ཏོ་རང་རང་ཐི་མ་ཐི་རང་ཨི་ཅིག་འུ་ཡ་ཡ་བསམ་སུ་གན་དེ་ནོ་ཡིན་ནོ་ནས་ན་རང་ཨི་ཅིག་ཟི་ཡ་གོ་སོ་ཉེ་ན་ཨི་ཅིག་གཞན་མ་ཞིག་ཕན་ཐོགས་ཡག་ག་ཉེ། མི་གཞན་མ་ཞིག་ཕན་ཐོགས་བལྟས་ན་ཅིག་རང་ཡིན་ནས་སྐྱིད་རེ་ཡིན་པོ་རུ་ཉེ། འོ་ཨི་ཅི། ཡིན་མེད་ད་ང་དང་ཨི་གསུངས་པའི་ intelligent selfish། Intelligently selfish ཉེ་ཡ། རྣམ་དཔྱོད་ལྡན་པའི་གི་ཅིག་རང་དོན་ཡག་གོ་སོམ་ཉེ། ད་རྣམ་དཔྱོད་ལྡན་པའི་རང་དོན་ཉེ་ན་ཅིག་གཞན་མ་ཞིག་ཕན་ཐོགས་གོ་སོམ་པོ་རུ་ཉེ་ཡ། ཅིག་ཚན་པ་ལྔ་པ་ཅིག་ཟིན་ནི་ཉེ་ན། ང་དང་ཨི་ཅི་མེད་ད། ཨོ། ཚན་པ་ལྔ་པ་ཅིག་ང་དང་ངེ་ད་ཅིག་ང་དང་ཞིག་དགོས་མཁོ་གཙོ་བོ་ཟིན་ཡིན། ང་དང་ཞིག་དགོས་སོ་གཙོ་བོ་ཟིན་ཡིན། ཨི་ཅིག་ང་དང་ངེ་འདོད་པ་ཟིན་ནོ། ཡིད་ང་དང་དབྱེ་བ་ཅེར་མ་དེའོ་ཡ་ཡ། ཨི་ཅིག་འདོད་པ་ནི་རང་ཞིག་ཡིན་གཅིག་མིན་གཅིག་དགོས་སོ། ཡིད་ནི་དབྱེ་བ་མ་ཅེས་སོ་ཡ་ཡ། ཨི་ཅིག་རང་ཞིག་དགོས་ན་ཡིན་མོ་དགོས་ན་ཡིན། རང་འདོད་པ་ནས་ན་ངའི་ཡིད་དགོས་དེ་ངེ་ཞིག་ངའི་ཡིད་བསམ་དུར་ངའི་ཨུད་པའི་སྙིང་རྗེ་གཏོང་དུར་ངའི་ཨི་ཅེ་ལང་གི་ཡ། ཨི་ཅིག་ཨོ་ཨུད་མོ་ནོ་ནི། ངའི་རིག་པ་མོ་ནོ་ཨུད་ངེ་ཞིག་ཡིན་གཅིག་མིན་གཅིག་དགོས་སོ་ནི་ངའི་ཡིད་བསམ་བློ་མ་ཐོང་ཡ་ཡ། ཨོ་ཨུ་ཡ་ཡ། ཨི་ཅིག་འདོད་པ་ནི། འདོད་པ་ནི་དགོས་མཁོ་ཉེ་མ་རེད། འོ་ནི་ཡག་པོ་ལས་འདོད་པ་ཅིག་རྒྱས་ཐེངས་ཤོག་ཙི་ཡ། དགོས་མཁོ་ཅིག་རྒྱས་པྲི་ཤོག་ཙི་ཡ། ཅིག་ཨུ་ཡ་ཡ་ང་དང་མི་ཚེ་ནས་ང་དེ་ཀོ་གཡོར་དེ་ཨུ་ཡ་རོ་དུམ་བུར་ཉེ། ཅིག་མ་རྩ་དེ་ང་དང་ཡ་ད་ཅིག་སྐྱིད་རེ་ཡུག་དོན་དག་ཅིག་ལས་ཀ་ཡག་ཁོར་ཡ་ཅིག་ཨི་ཅིག་ལས་ཀ་ཡག་གོ་ཅིན་དེ་སྐྱིད་མི་ནུ་དེ་ག་ང་དང་ཡ་ད་ཨི་ཅིག་འདོད་པ་ཡ་སུ་དུར་ཉེ། འོ་ཨི་ཅི་ནི་མེ་ཨི་ཡག་དང་མོ་ནུམ་བུར་ཉེ་སོང་མེ། ཨི་ཅིག་བཀའ་སློབ་དྲུག་པ་ཅིག་ད་ང་དང་ཟིན་ལིང་ཡ་ན་ད་རང་སྐྱིད་རེ་ཡུག་དོན་དག་ཅིག་ཡིན་མེ། རང་སྐྱིད་རེ་ཡུག་དོན་དག་ཅིག་ཅིག་མི་གཞན་མ་ན་ཞིག་སྤུབ་གོ་སོ་བ་བཟོ་ཤད་གོ་སོ་བ་ཅིག་ཟི་བེ་ན་ད་ཅིག་གཞན་མ་ན་ཞིག་ད་ཀོ་དུབ་ཟི་ར་ན་མ་ར་ར་ན་རང་སྐྱིད་ར་ནི་ཀྲིག་ནི་བསམ་ཡ་ཨུ་ཡ་བསམ་བློ་ཐོང་ཨི་ཅིག་མིར་གི་དུམ་བུར་ཉེ། ཅིག་གཞན་མ་ཤ་སྡུག་ཐོང་ཡ་རང་སྐྱིད་རེ་ཉོ་ཅིག་གི་ནི་མོ་ནོ་བེ་སེ་ཨི་ཅིག་ཡག་དང་མོ་ནོ་བུར་ཉེ། བྱས་ཙང་ད་བཀའ་སློབ་ད་ལྟ་བསྟན་པ་བྱས་ང་དང་ངེ་ཉིན་བརྒྱད་གཉིས་ནང་བྱས་ཏེ་བཀའ་སློབ་སླེབས་ཉེ་བོ་ཅིག་ད་ཕྱོགས་བསྡོམས་དབུ་ངོ་ཐོག་དེ་ནི་ཨེ་བཞག་པ་ལ་ད་ད་ལྟ་བསྟན་པ་བྱས་ང་དང་ཡ་ད་བདུན་ཕྲག་ཐི་ཧབ་ཏ་ཐི་ངོ་ཐོག་དེ་འོ་ཡ་གལ་ཡོད་ནོ་བེས་ཨིད་ནས་བྱས་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་ན་དེ་ཤི་ཏའོ་ཙུ་ང་དང་ཕྱོགས་བསྡུས་ངོ་ཐོག་དེ་ཡ་ཡ་ཅིག་ཨི་ཅིག་སློབ་སྦྱོང་ཡ་ཤེར་དེ་ཉེ་ཞུ་ཡོད་ཡིན། ཅིག་དེ་ཤི་དབུ་འཛིན་དེ་ཡིན། ཅིག་ཞུ་བག་ཏའོ་ནོ་གོར་ནོ་གོར་བི་ཌིའོ་ག་ཏའོ་ཤེ་ཡོད་མོལ་མ་ནོ། ཐུགས་རྗེ་ཆེ།